ཁུ་ཁྲག་དེ་ག་རེ་ཟེར་ན་ཕ་ཡི་ཁུ་བ། ཨ་ནི་མ་ཡི་ཟླ་མཚན། ཨ་ནི་འདི་སྤུས་དག་པོ་ཞིག་འཇུག་པ་ཡིན་ན་བར་དོའི་རྣམ་པར་ཤེས་པ་དེ་འཇུག་ཡོང་གི་རེད། ཨ་ནི་སྤུ་གུ་ཆ་ཚང་ཡག་པོ་ཞིག་སྐྱེ་བ་རེད། དབང་པོ་ཚང་ང་། ད་བྱས་ཙང་ཕ་ཡི་ཁུ་བ་ཡིན་ན་ང་ཚོའི་གི་ནང་ལོགས་ལ་ཡ་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ན་སྤུ་གུ་གི་ཕ་ཡི་ཁུ་བས་རུས་པ་ཀླད་གཞུང་སྐྱེད། རུས་པ་དང་ཀླད་པའི་གི་གཞུང་། དེ་ཚོ་ཚང་མ་རིགས་རྒྱུད་འཛིན་ཡས་དེ་ང་ཚོའི་ཕ་རྒྱུད་དེ་ཡོང་གི་འདུག་མང་ཆེ་རྒྱུ་མཚན་དེ་ལ་བརྟེན་བྱས་ང་ཚོའི་གི་ཨ་ནི་སྤུ་གུ་གི་ས་བོན་གི་དེ་ཕ་གི་ཁུ་བ་ལ་ཡོང་གི་ཡོད་རེད། ཕ་གི་ཁུ་བ་དེ་ང་ཚོ་འབྱུང་བའི་ངོས་ནས་བཤད་པ་ཡིན་ན་ཨ་ནི་འབྱུང་བ་ས་ཆུ་གི་རང་བཞིན། སྤྱིར་ན་ང་ཚོ་གི་འབྱུང་ལྔ་ཚོགས་པ་ཟེར་དུས་ཙམ་པ་འབྱུང་བ་ལྔ་དེ་ཁུ་བ་ཡིན་ན་རེད། ཁམས་ཟླ་མཚན་ཡིན་ན་རེད། བར་དོའི་རྣམ་པར་ཤེས་པ་ཚང་མ་ལ་ཡང་ཐུན་མོང་གི་འབྱུང་བ་ལྔ་ཡོད་རེད། ཡིན་ན་ཤས་ཆེ་ཆུང་གི་དབང་གིས། དེ་ནས་མ་ཡི་ཟླ་མཚན་ཡིན་ན་ཅིག་མ་ཡི་ཟླ་མཚན་གྱིས་ཤ་ཁྲག་དོན་སྣོད་སྐྱེད། སྤུ་གུ་གི་ཅིག་ཤ་དང་ཁྲག་གི་རིགས་རྒྱུད་སྦྱོར་བ། ཁྲག་གི་རྒྱུད་པ་སྦྱོར་བ་འདི་ཨ་མ་གི་ཐོག་ནས་ཡོང་གི་རེད། རིགས་རྫས་ཐོག་ནས། ཨ་ནི་དེ་གཉིས་སྤུས་དག་པོ་ཞིག་ཡག་པོ་ཞིག་ཡོད་པ་ཡིན་ན་དེ་བར་དོའི་རྣམ་པར་ཤེས་པ་དེ་འཇུག་གི་རེད། བར་དོའི་རྣམ་པར་ཤེས་པ་དེ་ཨ་ནི་ད་ཅིག་གི་འབྱུང་བའི་ཆ་ནས་བཤད་ན་རླུང་སེམས་ཀྱི་ཕྲ་མོ། དེ་ལ་ཡང་རྣམ་ཤེས་འཇུག་བྱས་ཨ་ནི། འདི་གི་ག་རེ་བྱས་ན་རིམ་པས་སྲོག་འཛིན་རླུང་གི་ནུས་པ་ལ་བརྟེན་བྱས་ནང་དུ་ཨ་ནི་སོ་སོ་གི་རྣམ་པར་ཤེས་པ་དབང་པོ། ང་ཚོ་མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། རྣམ་ཤེས་གཅིག་གི་རྣམ་པར་ཤེས་པ། དེ་ཚོ་ཚང་མ་ཡར་འཕེལ་བྱས། ད་འདི་ཚོ་གསུམ་རྒྱུ་ཞིག་ཡོད་རེད་བ། འདི་ཚོ་གསུམ་སྤུས་དག་པོ་ཞིག་ཡོད་པ་ཡིན་ན་སྤུ་གུ་སྐྱེ་དུས་ཙམ་པ་ཨ་ནི་ཡག་པོ་ཞིག་སྐྱེ་བསྡད་པ།